རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ཐོག་མར་སྨན་པ་རྒན་པ་ཚོ་ལ་གུས་བཀུར་ཞུས་པ་དང་། ཚོགས་བཅར་བ་ཚང་མ་ལོ་ལ་སྔ་དྲོའི་འཚམས་འདྲི་དང་ལྷག་དཀར་བཟང་ཞུས་པ་དང་ཆབས་ཅིག་ཨ་ནི་ཉིན་གསུམ་གྱི་ཚོགས་ཆེན་དང་། ཟབ་ཁྲིད་ཀྱི་ཚོགས་ཐེངས་གཉིས་པ་འདི་དབུ་འཛུགས་ཞུ་ཆོག་པ་བྱེད། ཨ་ནི་ད་རེས་ཀྱི་ད་ལྟ་ཚོགས་ཐེངས་གཉིས་པའི་གི་གཏམ་བཤད་གནང་མཁན་འདི་སྨན་པ་བློ་བཟང་དོན་གྲུབ་ལགས་བྱས། ཨ་ནི་སྤྱི་བཏང་ཚོགས་ཆེན་གྱི་འགྲོ་སྟངས་བྱས་ན་ར་ཨ་ནི་གཙོ་སྐྱོང་བ་གི་གཏམ་བཤད་གནང་མཁན་གྱི་ངོ་སྤྲོད་ཞུ་ཡས་དང་། ཨ་ནི་དེ་ནས་བརྗོད་གཞི་དང་ཡང་ཚར་སོང་ན་ཅིག་གཏམ་བཤད་གནང་མཁན་གྱི་སྙིང་བསྡུས་འདི་ཡང་མར་འགྲེལ་བཤད་རྒྱག་ཡས་དང་། ལྷག་པར་དུ། ལྷག་པར་དུ་ཅིག་ག་རེ་དྲི་བ་དྲིས་ལན་གྱི་སྟངས་འཛིན་དང་དེ་འདྲ་ཅིག་ཞུ་དགོས་ར། དེ་ཡིན་ནའི་ད་ལན་གྱི་གཏམ་བཤད་གནང་མཁན་ཚོ་ལ་སྐར་མ་30་30་མ་གཞི་མེད་དུས་ཙམ་པ་ལ་འདི་གས་འདི་མ་དགོས་པ་བྱས། ད་ལྟ་སྨན་པ་བློ་བཟང་དོན་གྲུབ་ལགས་ཀྱི་ལོ་རྒྱུས་འདི་གཟིགས་འདོད་ཡོད་ན་ད་ལྟ་ཚོགས་ཆེན་གྱི་དུས་དེབ་ཀྱི་ཤོག་གྲངས་13་དེ་ལ་བྱས། སྨན་པ་ལགས་ཀྱི་གཏམ་བཤད་ཀྱི་སྙིང་བསྡུས་དེ་ཤོག་གྲངས་དགུ་པ་དེ་ལ་ཡོད་དུས་ཙམ་པ་ལ་འདི་ཐུགས་སྣང་གནང་རོགས་བྱེད་ཞུས་པ་དང་ཆབས་ཅིག་སྨན་པ་བློ་བཟང་དོན་གྲུབ་ལགས་ལ། གཏམ་བཤད་འདི་དབུ་འཛུགས་ཞུ་ཆོག་ཅིག་ཞུ་རོགས་གནང་། ངས་དུས་ཚོད་འདི་དམ་འཛིན་ཤུགས་ཆེན་པོ་བྱས་ཡིན་མེད་ལ་ཡིན། འདི་གནང་རོགས་གནང་། དེ་ཨ་ནི་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་བརྟན་བཞུགས་དང་དེ་ཅི་གོ་རེད་གོ་རེད། ཨ་ནི་དེ་སྐལ་བ་བཟང་པོ་འདི་ཅན་བྱས་ཙང་ང་རང་དེ་འཛོམས་ཡག་གོ་སྐབས་ཅིག་རག་རེད། ད་དེ་རིང་ངས་གཏམ་བཤད་བྱས་དེ། གཅིག་བོད་པའི་སྤྱི་ཚོགས་ནང་ཐེངས་མ་དང་པོ་ཡིན། བོད་སྐད་ནང་སྐད་ཆ་ད་བོད་པ་རེད་དེ་ཡང་ཕྱི་རྒྱལ་ལ་ཨེགས་ཀིའུ་སི་ཡོད་ར། ངའི་ལེང་གུ་ཨེཇ་མ་རེད་ད་དེ་ཡང་ཅིག་ཅིག་བཤད་ས་མི་འདུག་བ། ད་གང་ལྟར་ག་རེ་ཡིན་ན་དེ་དེ་རིང་མ་ཅིག་གང་ལྟར་དེ་ནས་བརྗོད་གཞི་དེ་གང་ཅིག་ག་རེ་ཡིན་ན་མ་འགྲོ་ཐུབ་ཅིག་གི་རེ་བ་ཡོད། ད་དེ་འགན་འཛིན་ནོར་བུ་ལགས་ད་རིག་གཞུང་དེ་འགན་འཛིན་དང་ལྷན་རྒྱས་རྣམ་པ་ཚོ་གི་དེ་གོ་སྒྲིག་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་ང་དེ་སྐད་བཏང་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཙོ་འགན་འཛིན་ནོར་བུ་ལགས་ད་ཁོང་ཚོ་གི་ད་ཁྱེད་རང་ཨེམ་ཆི་གསར་པ་ཚོ་ལ་གཅིག་བྱས་ན་ཁྱེད་རང་གི་ལས་ཀ་བྱས་པའི་གྲུབ་འབྲས་དེ་ཏིས་ཏིས་བསྟན་ན་ཨེམ་ཆི་གསར་པ་ཚོ་ལ་ཕན་ཐོགས་ཡོང་གི་རེད་ཟེར་གསུངས་སོང་། དེ་ངས་གཞི་བཟུང་དེ་དེ་སྐལ་བ་བཟང་པོ་དེ་རེད་ཅིག་གི་ཞོར་ལ་ཨ་ནི་ང་རང་ག་རེ་ད་ཁེ་སི་ཊ་ཌི་ཁ་ཤས་ཅིག་མ་དེ་སྤྱན་འབུལ་ཞུ་དགོས་བསམ་སོང་། ད་ང་ལས་ཀ་བྱེད་སའི་ཨ་རིའི་ནང་རེད། ད་གཙོ་དེ་དག་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་བུ་བཙའི་སྐོར་བརྗོད་གཞི་དེ་ཅིག་ག་ཧོབ་ཏེ་ག་དེ་ཞིག་དྲན་འགྲོ་མ་གཏོགས་བུད་མེད་ཀྱི་འཕྲོད་བསྟེན་སྐོར་དང་ཨ་ནི་བུ་བཙའི་སྐོར་ཉམས་ཞིབ་བྱེད་རྒྱུ་དང་འདི་གང་རིགས་གཅིག་རྐང་འཛིན་དེ་འདྲ་གང་ཡང་མ་རེད། ཞོར་ལ་སྤུ་གུ་དེ་འདྲ་སྨན་བཅོས་བྱས་ནས་སྤུ་གུ་དེ་འདྲ་ཡོད་རེད་ཁ་ཤས་ཤིག་ད་དེ་ད་བུད་མེད་ཀྱི་འཕྲོད་བསྟེན་སྐོར་ལ་ང་ཚོ་རྒྱ་ཆེན་པོ་ཞེ་དྲག་རེད། བུད་མེད་ཀྱི་ད་གཙོ་དེ་ལུས་རྟེན་གང་བཤད་པ་ནི་བུད་མེད་ཀྱི་ལུས་རྟེན་དེ་རྩ་ཆེན་པོ་ཞེ་དྲག་རེད། ང་ཚོ་ད། གཙོ་དེ་བུད་མེད་ཀྱི་ལུས་རྟེན་དང་བྱེད་ལས་རྟེན་དང་བྱེད་ལས་ཕང་ཤན་སི་ཊ་རག་ཅར་སི་དེ་གང་འགྲོ་དགོས་རེད། བུད་མེད་ཀྱི་ལུས་རྟེན་དང་རྟེན་དེ་ང་ཚོ་བུད་མེད་ཀྱི་ལུས་རྟེན་དེ་གང་བཤད་པ་ན་རེད། གང་ལྟར་ལུས་རྟེན་དེ་ང་ཚོ་བཤད་དུས་རྟེན་སྣོད་བཅུད་བཅུ་གང་འགྲོ་དགོས། སྣོད་བཅུད་བཅུའི་ནང་ཚན་ལྷག་པར་དུ་ཨ་ནི་ལུས་ཟུངས་བདུན། ལུས་ཟུངས་བདུན་གྱི་ནང་ནས་དྭངས་མ་དེ་ཡང་དེ་གའི་ཚང་མ་ཨ་ནི་ཟས་ལ་བརྟེན་རེད། ཟས་ཀྱི་རོ་དྲུག་ལ་བརྟེན་བྱས། དེ་མ་ཕྱིན་མ་སོང་གོང་མ་སོང་། དེ་ཡང་ན་ཡོད་རེད་གོང་མ་སོང་། ཨོ་དེ་སྤྱི་བཏང་གི་དེ་གའི་བརྗོད་གཞི་ཚང་ངས་མི་གི་མ་བྲིས་ཡོད། དེབ་སྒང་ལ་བྲིས་ཡོད། དེ་གང་ཏིག་ཙམ་རོབ་ཙམ་བཤད་ན་མ་ལམ་སང་ཁེ་སི་ཊ་ཌི་གི་ཕྱིན་ན་ཏག་ཏག་དེ་ཨ་ཡོན་སུ་ངུ་དུ་སང་ངུ་དུ་བྱས་ཙང་ངས་སི་ཊྲག་ཅར་ཕང་ཤན་སི་བྱེད་ལས་དང་ཨ་ནི་ཅིག་གྲུབ་ཆ་ཁམས་དེ་གཙོ་བོ་བྱེད་ཀྱི་འདུག་ང་ཚོས་ད་ནད་ཐོག་རིག་པའི་སྒང་ན་ཚ་སྨན་བཅོས་བྱེད་ཡ་ད་ཁྲག་རྩ་རླུང་རྩ་ད་དེ་གས་འགྲིག་ཡོད་རེད་དེ། ཡིན་ནའང་ང་ཚོའི་གཟུགས་པོ་ཐོག་མར་ཆགས་བར་དུ་མི་ཡི་མཐའ་མ་འཇིག་འགྲོ་དུས་འབྱུང་བའི་འཕེལ་རིམ་དང་འབྱུང་བའི་འཕེལ་ཟད་ལ་བརྟེན་བྱས་Age Related Conditions ལབ་དགོས། ངས་དུས་རྒྱུན་ནང་བཞིན་ཐོག་མར་ཆགས་ཡོང་དུས་བུད་མེད་ཀྱི་ལུས་རྟེན་དེ་ཆགས་ཡོང་དུས་དྭངས་མ་སྨིན་པར་ཡག་པོ་སྨིན་མ་ཐུབ་ན་ཨ་ནི་དེར་ཆགས་པ་ལ་བརྟེན་བྱས་ཡག་པོ་ཆགས་མ་ཐུབ་ལ་བརྟེན་བྱས་ད། ད་ཁྲག་རྩ་དང་རླུང་རྩ་གི་ན་ཚ་མང་ཆེ་དར་མ་ཡོད། ཁྲག་རྩ་དར་མ་ཡོད་དེ་ཐ་མ་རྒས་དུས་རླུང་རྩ་ན་ཚ་ཡོད་དེ་ཚང་མ་ང་ཚོ་རྟེན་རག་ལས་འདུག་བ། ཐོག་མ་ཆགས་ཡོང་དུས་ཆགས་དུས་ག་རེ་ཀླད་པ་ཆགས་པའི་ན་ཚ་དེ་ག་རེ་དྭངས་མ་ཆགས་ཡོང་དུས་དྭངས་མ་གི་གཙོ་དེ་ག་རེ་ཟེར་ན་དྭངས་མ་གི་ཐིག་ལེ་དཀར་དམར་དེ་ཐིག་ལེ་དཀར་དམར་གཉིས་དེ་ད་ལྟ་ལུས་ཟུངས་ཀྱི་འཕེལ་ཟད་འཕེལ་འགྲིབ་ཀྱི་གཙོ་དེ་དྭངས་མ་དཀར་དམར་གཉིས་དེ་དྭངས་མའི་གི་མཆོག་ཏུ་གྱུར་པ་དེ་ལུས་ཟུངས་ཁུ་བའི་དར་བཅིངས་མདངས་མཆོག་དེ་སྙིང་ལ་གནས་ཀྱང་ལུས་ཀུན་ཁྱབ་པ་དང་རྩ་གནས་བཞིན་དང་བཀྲག་དང་ལྡན་པར་གྱིས་ཟེར་དུས་བུད་མེད་ཀྱི་འཕྲོད་བསྟེན་སྒང་འགྲེལ་བཤད་རྒྱག་ཡོད་ཟེར་ན་ལུས་ཀྱི་སྒང་ལ་ན་ཚ་མེད་པ་གཅིག་པོ་མ་རེད་པ། བུད་མེད་ཅིག་གི་འཕྲོད་བསྟེན་སྒང་དང་སེམས་ཀྱི་བདེ་སྡུག་དང་ལུས་ཀྱི་འཁྱེར་སོ་དང་ཆུ་ཚོད་20་ཙམ་ཕྱིན་ན་སོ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 ་གཟུགས་པོ་གི་ ཚོར་སྣང་ཚོར་ཤེས་ད་རི་དམ་ཟེར་བ་ངས་དུས་རྒྱུན་ནས་རི་དམ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། རི་དམ་ཟེར་དེ་ང་ཚོའི་ཕྱི་དེ་རྒྱུན་ཅིག་ར། ཆུ་ཚོད་27་སོགས་པོ་རྒྱུན་དེ་ཁོར་ཡུག་བསྟན་དགོས་ད། ཁོར་ཡུག་དང་པོ་དེ་སུ་ཆགས། སོ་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 ཁོར་ཡུག་ཆགས་བསྡད་ད། སོ་སོའི་གཟུགས་པོ་དང་སོ་སོ་གཉིས་ཀྱི་འབྲེལ་བ་ག་རེ་འདུག་ཆུ་ཚོད་27་སོ་སོ་དཔེར་ན་སོ་སོ་ད་ང་ཚོའི་རིགས་རྒྱུད་ཀྱི་འདྲ་མ་འདྲ་འདྲ་བོ་རེད། སོ་སོ་ང་རྒྱལ་གྱི་དཔེར་ན་ཆ་ང་ལོ་55་ཞིག་སླེབས་ཏེ་ང་ལོ་25་གི་ལུས་སྦྱོང་བྱས་ཏེ་ང་ཏག་ཏག་བསྡད་ཀྱི་ཡོད་མ་རེད། ངའི་གཟུགས་པོ་ངས་སྡུག་སྦྱོང་བཏང་གི་ཡོད། དེ་ལ་བརྟེན་བྱས་ད་ན་ཚ་མང་པོ་ཞིག་ཡོང་བསྡད་ཡོད་རེད་པ། བྱས་ཙང་དེ་དང་པོ་དེ་ཁོར་ཡུག་སོ་སོ་བྱས། ཆུ་ཚོད་24་ནས་ང་ཚོ་འབྱུང་བའི་འཕེལ་འགྲིབ་འགྲོ་བསྡད་ཡོད་རེད། དུས་ད་ཞོགས་ཀས་བད་ཀན། ཉིན་གུང་མཁྲིས་པ། དགོང་དག་མཚན་གུང་ཁོང་ཆུ་ཚོད་20་ང་ཚོ་ཡག་པོ་གཉིད་མ་ཉལ་བྱས་ང་ཚོ་ཡག་པོ་མ་ཟས་བྱས། དེར་བརྟེན་བྱས་ད་རླུང་ཁམས་དེ་འཁྲུགས་བྱས་བསྡད་ཡོད་རེད། བུད་མེད་ཀྱི་དྭངས་མ་གི་དེ་ལ་བརྟེན་ནས་རླུང་རྩ་གི་ན་ཚ་ཡོང་བསྡད་ད། སོ་རི། གང་དེར་ཁྲག་རྩ། ཁྲག་རྩ། བྱས་ཙང་དེའི་རྒྱུན་དེ་གཙོ་བོ་རེད་བཞག་བུད་མེད་ཀྱི་རླུང་རྩ་གི་རྒྱུན་དེ་ལས་ཆུ་ཚོད་24་རེད། དེ་ག་དེ་བྱས་ཙང་ང་ཚོས་གནས་ས་ཡུལ་དུས་རང་བཞིན་ན་ཚོད་དང་ཉིན་གང་གནས་ས་ཉིན་མ་འཕྲོད་ཉམས་འདོད་དང་གོམ་པ་དེ་ཆུ་ཕྲ་མོ་ཡང་ཆུ་རྟགས་སུ་ལས་དོན་ལ་དཔེར་ན་ཆ་ནས་སྲོག་ཐོག་360་རྟག་ཏུ་20་ཐམས་ཅད་ལ་ཆོས་བཅུ་ལ་མ་བརྟེན་པའི་ད་འགྲོ་ས་ཡོད་མ་རེད། ད་དུས་རྒྱུན་དེང་གི་ཨེམ་ཆི་ལགས་གསུངས་སོང་། བུད་མེད་ཀྱི་སྔོན་འགོག་ཇི་ལྟར་རེད། བུད་མེད་ཀྱི་ཁ་ནས་ནད་དང་ནད་གཞིའི་སྐོར་བཤད་དུས། གཞི་དེ་རླུང་མཁྲིས་བད་ཀན་གསུམ་རེད། དུས་རྟག་ཏུ་གཞི་དེ་རླུང་མཁྲིས་བད་ཀན་གསུམ་མཚན་ཉིད་ཡིན་ཤོས་དེ་ང་ཚོས་རྟག་ཏུ་ང་ཚོ་གི་དེ་རེད། Genetic predisposition། ད་དེ་དང་ནད་གཞི་གཉིས་དེ་མཉམ་དུ་ཟུང་འབྲེལ་མ་བྱས་ན། ཨ་ནི་དཔེ་བྱས་ན་ང་ཚོ་བོད་པའི་ཨེམ་ཆི་ཅིག་ཡིན་ན་སྔོན་འགོག་བྱེད་ཡ་ཆེད་དུ་དང་པོ་ག་རེ་ལུས་ཀྱི་རྟེན་དེ་ཡག་པོ་ཅིག་དགོས་ར། ང་ཚོ་ཉམས་དེ་དུས་རྟེན་དེ་ཉམས་འགྲོ་འདུག་རྟེན་དེ་ཉམས་ཡ་དེ་ད་བྱེད་ལས་ཚུལ་དུ་རླུང་མཁྲིས་བད་ཀན་གྱི་བྱེད་ལས་ལ་བརྟེན་བྱས་ད་དེ་ཚང་མ་རྐྱེན་རག་བསྡད་ཡོད་ར། ཡིན་རང་ང་ཚོའི་རྟེན་དེར་བསམ་བློ་མ་བཏང་བྱས་ང་ཚོ་རྟག་པར་སྨན་བཅོས་བྱེད་ཡ་ཨན་ཊི་ཌོཊ། རྟག་ཏུ་ཨན་ཊི་ཌོཊ་སྒང་འགྲོ་བསྡད་ཡོད་ར། བྱས་ཙང་བུད་མེད་ཀྱི་དེ་ངས་དེ་age related condition དཔེར་ན་ཆ་དྭངས་མ་སྨིན་པའི་དུས་སུ་ཁ་ཅིག་ལ་ཁྲག་རྩ་གི་རིགས་ཆུང་ཆུང་སྒང་ནས་པི་རི་ཌིས་པོ་ཟི་ཤན་འདུག་ཨ། བུད་མེད་ཀྱི་ཁྲག་རྩ་དཔེར་ན་ཆ་བཞག་ན་ལོ་12་ནས་དྭངས་མ་སྨིན་དྭངས་མ་བས་དེ་དྭངས་མ་དང་སྙིགས་མ་དེ་བུད་མེད་ཀྱི་ཁམས་དེ་མང་དྲགས་པའི་རྐྱེན་གྱིས་དེ་བུད་མེད་ཆུང་ཆུང་སྒང་ཁྲག་རྩ་གི་གཞི་དེ་དང་པོ་ནས་འདུག་ཨ། གཞི་དེ་དང་པོ་འདུག་ཁ་ཤས་ཀྱི་ཟས་བཅུད་དང་དེ་འདྲས་མ་འདང་བྱས་རླུང་རྩ་གི་རྐྱེན་དེ་ཆུང་ཆུང་སྒང་ནས་ཡོད་རེད། ད་དེ་གའི་རིགས་མི་ཚེ་གཅིག་འགྲོ་བསྡད་ཡོད་ད་ནད་ཀྱི་གཞི་དེ། ཡིན་ན་ད་ང་ཚོས་བྱས་དཔེར་ན་ཆ་བཞག་ན་ཁྲག་རྩ་ལ་སྨན་བཅོས་བྱས་པའི་ཁྲག་རྩ་སྨན་བཅོས་བྱས་པ་དང་རླུང་རྩ་སྨན་བཅོས་བྱས་པར་བརྟེན་བྱས་ཕྲུ་གུ་འཁོར་བ་དེ་འདྲ་ཡོད་རེད། དཔེར་ན་ཁྲག་རྩ་བྱས་ན་ཁྲག་རྩ་བོད་ཀྱི་གསོ་བ་རིག་པས་ན་ཁྲག་རྩ་དེ་བརྟེན་ཚུལ་ཁྲག་བྱས་ནས་མ་ཞུ་མ་ཞུ་བའི་ནང་ནས་མ་ཞུ་དེ་དྭངས་མ་མ་སྨིན་དེ་མ་སྨིན་དེ་མ་སྨིན་དེ་རེད་དོ། མྱག་ཞུ་དྭངས་སྙིགས་མ་སྨིན་པ། འདི་ཕང་ཤོན་མེ་ཌི་སིན་དེ་ཧོར་མོན་ནང་དེ་ཨེ་སི་ཊོ་ཇེན་དེ་མེ་ཊ་བོ་ལི་ཛིམ་བྱེད་མ་ཐུབ་ལ་བརྟེན་བྱས་ད་བུད་མེད་ཀྱི་ཁྲག་རྩ་རིགས་ཁྲག་སྐྲན་རིགས་ཚང་མ་དེ་ཡོང་གི་འདུག་དཔེར་ན་ནུ་མའི་ཀེན་སར་ཡིན་ན་ད་ལྟ་བུད་མེད་ཀྱི་ཁྲག་རྩ་གི་རིགས་མང་པོ་ཅིག་ཨེ་སི་ཊོ་ཇེན་དེ་མེ་ཊ་བོ་ལི་ཛིམ་བྱེད་མ་ཐུབ་བརྟེན་བྱས་ད་ལྟ་ཁྲག་སྐྲན་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཨེ་སི་ཊོ་ཇེན་དེ་མང་མེ་ཊ་བོ་ལི་ཛིམ་མཆིན་པ་རེད། མཆིན་པ་ལས་མཆིན་པ་ལས་ཁྲག་སྨིན་ཟེར་གྱི་འདུག་དྭངས་མ། ཁ་ཅིག་ཇེ་ནེ་ཊིག་དེ་ཨེན་ཛམ་དེ་ནས་མི་འདུག་བ། མཆིན་པ་ལ་སྨིན་ཡག་གི། བྱས་ཙང་ཕྱི་ལུགས་ནང་ལ་བརྟག་དཔྱད་བྱས་མེ་ཐི་ལེ་ཤན་གུ་རུབ་སི་ཨེ་སི་ཊོ་ཇེན་སྨིན་ཡག་དེ་ཐབས་ཤེས་བྱས་བྱས་ཌི་ཊོག་སི་ཕི་ཀེ་ཤན་སིན་ཐེ་སིས་ཌི་ཊོག་སི་ད་སྨིན་པར་བྱེད་པ་དྭངས་མ་མེ་ཊ་བོ་ལི་ཛིམ་བྱས། འོ་དེ་འདྲའི་ཐབས་ཤེས་བྱས་བྱས་ད་ལྟ་ཨེ་སི་ཊོ་ཇེན་དེ་གི་རྒྱུ་ཁོ་རང་གཙང་མ་བཟོ་ཐུབ་འདུག་ལྷག་པར་དུ་བུད་མེད་ཀྱི་ད་ལྟ་འབྲས་ནད་ཀྱི་རིགས་རེད། སྐྲན་ནད་རིགས་མང་པོ་ཅིག་གིས་ད་ང་ཚོ་གི་མཆིན་པ་ལ་དུག་སེལ་བྱས་མཆིན་པ་གཙང་མ་བཟོ་ཡ་རི་སེབ་ཊར་དྭངས་མ་ཉེ་བར་ལེན་པ། ད་ཧོར་མོན་དེ་སེན་སི་ཊིབ་བྱེད་ཡོད་ར། དཔེར་ན་བུད་མེད་ཀྱི་བརྒྱ་ཆ་ཕལ་ཆེར་60་ཕི་སི་ལོ་ཇི་ཀལ་ཕང་ཤན་དེ་ལ་བརྟེན་བསྡད་འདུག་ཧོར་མོན། བུད་མེད་ཀྱི་མེ་ཏོག་གི་བཅུད་དུ་མེ་ཏོག་དེ་ག་རེ་ཟེར་དྭངས་མ་སྨིན་པར་བྱེད་པའི་རྒྱུ་གཙོ་བོ་དེ་ཆགས་ཏེ་མཆིན་པ་ནས་དྭངས་མ་སྨིན་ཡིན་དུས་ཡག་པོ་ཅིག་སྨིན་མ་ཐུབ་པ་བྱས་ན་ང་ཚོ་མོ་ནད་ཚང་མ། དེ་ག་རེ་མོ་ནད་ཚང་མ་དང་བ་ཆུ་སེར་དང་ཁྲག་དང་འདྲེས་པ་རླུང་གིས་འདྲེས་པ་ཆུ་སེར་ཁྲག་གིས་འདྲེས་པ་རླུང་དང་འདྲེས་པ་ཟེར། ཁྲག་ཟེར་ཡ་དེ་མཆིན་པ་དང་དེ་མངལ་དེ་ཐག་རིང་པོ་ཞེ་པོ་ཅིག་བཞག་སྟེ་བཞག་གི་འདུག་དེ་ཡིན་ན་ཁྲག་གི་རྟེན་ཙམ་པ་ནི་སྙིང་དང་མངལ་དང་དེ་གའི་ཚང་མ་གི་ཁྲག་ནང་ལ་མར་རྒྱུ་དེ་ཡག་གི་ཨེ་སི་ཊོ་ཇེན་ཧོར་མོན་དེ་གའི་ང་ཚོས་དེ་སེམས་ཅན་འདུག་ཟེར་ཏེ་དེ་མ་ཤ་གྲིམ་གྱི་ནང་ལོགས་ཁྲག་དེ་ཞིང་ཁའི་ནང་ཆུ་འཁྱིལ་པ་ནང་བཞིན་རྟག་ཏུ་བསྡད་ཤག་ཅིག་རེད་དོ། ཐག་ཉེ་པོ་ཞེ་པོ་རེད་དོ། ང་ཚོའི་བསམ་པར་མངལ་ལོགས་ཀ་ཅིག་དང་། མཁྲིས་དེ་མཆིན་པ་ལོགས་ཀ་ཅིག་འདུག་བསམ་བཏང་དུས་བྱས་ཙང་ད་ལྟ་སྨུག་པོ་ནང་ལ་མང་པོ་ཞིག་རེད། སྨུག་པོ་བྱེར་བ་སྨུག་པོ་བྱེར་བའི་ནང་སྨུག་པོ་བྱེར་བའི་ད་ལྟ་བུད་མེད་ཀྱི་ད་ལྟ་ཁྲག་རྩ་རིགས་དེ་ད་ལྟ་སྨུག་པོ་དང་འབྲེལ་བ་ཡིན། ད་ནི་སྨུག་པོ་གི་སྤྱིའི་རྟགས། སྨུག་པོ་དེ་སྨུག་པོ་ནང་དེ་ཡོད་རྒྱུ་རྐྱེན་ག་རེ་རེད་འདུག་སྨུག་པོ་རྒྱུ་དེ། རྒྱུད་དེ་ད་ཅི་གང་ལྟར་བྱས་ནས་རྒྱུད། I'm sorry། རྒྱུད་མ་རེད། སྨུག་པོ་གི་རྐྱེན་རྟགས་དེ་གཙོ་བོ་དེ་རྒྱུ་ཁྱབ་ཚ་ཁྱབ་ན་རོ་ཁྱབ་མཆིན་མཁྲིས། རོ་ཁྱབ་ག་རེ། རྒྱུ་ཁྱབ་ཚ་རེད་མཆིན་མཁྲིས། རྒྱུ་ཁྱབ་ཚ་རེད་ག་རེ། རོ་ཁྱབ་ཚ་ཁྱབ་མཆིན་མཁྲིས་རྒྱུ་འབྲས་ན་གཙོ་བོ་དེ་ཁྲག་རྩ་གནས་སྒང་ནས་དགོངས་པ་ཟེར། ད་དོན་དག་རྡོག་རྡོག་དེ་ག་རེ་ཟེར། ཁྲག་རྩ་གནས་སྒང་ནས་གནས་ས་དེ་མཆིན་པ་དང་གཙོ་བོ་རྒྱུ་མ་དང་སྙིང་དང་དེ་གས་རེད་དོ། རླུང་ཚབས་ཀྱི་གནས་སྒང་ནས་གཙོ་བོ་དེ་ག་བ་ཅིག་རུས་པ། རྩ། སྙིང་། སྙིང་དེ་དེའི་སྒང་རླུང་ཚབས་ཀྱི་སྙིང་དེ་ད་ལྟ་ཕི་ཛི་ཀལ་སྙིང་དེ་རུས་རེད་མི་འདུག་ཨ། སྙིང་དེ་རླུང་དང་འབྲེལ་བའི་ནིའུ་རོ་ཊེ་རན་སི་མི་ཊར་ད་ལྟ་སེམས་ཀྱི་དང་གཡོ་བ་དང་དེ་བུད་མེད་ཀྱི་ད་ལྟ་མང་ཆེ་དེ་རེད་དོ། ད་ངས་དེ་རླུང་ཚབས་ཀྱི་དེ་ད་དེ་ཟླ་མཚན་གྱི་ཁྱད་པར་དེ་རླུང་ཚབས་ཀྱི་ད་སྤྱིར་བཏང་གི་ཁྲག་ཉུང་དྲགས་ཁྲག་ནག་པོ་དང་བ་ག་དེ་ད་དེ་བྱས་ཟླ་མཚན་གྱི་རྒྱུན་དེ་གས་བྱས་ཟླ་མཚན་གྱི་དེ་གས་བྱས་དེ་གས་ཚང་མ་བྱུང་ན་ཡོད་རེད། དེ་སྤྱིར་བཏང་གི་ནད་ཐོག་རིག་པ་ནད་རྟགས་གང་དག་རང་ཡོང་བསྡད་པ་ལ་ཟུངས་ཟད་པའི་རྟགས་ཅིག་ཡོད་རེད། ཨ་དེ་རླུང་ཚབས་ཀྱི་རིགས་མང་ཆེ་སེམས་དང་འབྲེལ་བ་ཡོད་པའི་རྟགས་ཅིག་ཡོང་དེ་གཉིད་དང་འབྲེལ་བ་ཡོད་པའི་རྟགས་ཅིག་ཡོད་རེད། ཁྲག་ཚབས་མང་ཆེ་གོང་ཞུས་པ་ནང་བཞིན། རྒྱུ་རྐྱེན་དེ་གཅོང་དེ་ཞིག་ཟུངས་བརྒྱད་ཕྲ་མ་16་ན་ཟག་པ་གཅོང་གི་དེ་འདྲིས་པ་གཅོང་གི་དེ་ཡོད་པ་དྭངས་མ། འོ་དེ་གཉིས་དེ་གཙོ་བྱས་བསྡད་ཆོག་རེད། སྨན་བཅོས་བྱེད་པའི་སྒང་ལ་ད་ག་རེ་རླུང་དེ་བཅོས་བཅོས་བྱས། ཨ་ནི་ཁྲག་ཚབས་དེ་གཙོ་དེ་དེ་བ་ཁྲུས་དེ་ཁྲུས་བཞི་དང་བཅུ་བསིལ་བཅུད་ལྡན་ཟེར། འོ་དེ་བྱས་ཙང་ངས་ད་རླུང་ཚབས་དེ་བསམ་སེའུ་གི་སྐྲན་ལ་དཔེ་བཞག་བྱས་བཤད་ཡོད། དེ་གང་བསམ་སེའུ་གི་Polycystic ovarian syndrome ཟེར་དེ་དང་ང་ཚོ་གི་ཆུ་དེ་ག་རེ་ཆུ་སྐྲན་དེ་འདྲ་བོ་ཞེ་དྲག་ཡོད། རྟགས་དེ་Polycystic ovary དང་དེ་ད་ནི་མཁལ་མ་གི་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་འདུག་ད་གང་ཡིན་ད་དཔེར་ན་ཆ་བཞག་ན། བསམ་སེའུ་ནས་བུད་མེད་ཀྱི་ཨེ་སི་ཊོ་ཇེན་གྱི་ཧོར་མོན་དེ་70་80་དེ་ནས་བསྐྲུན་གྱི་འདུག་དེ་ཨེ་ཌི་ནོ་གི་ལན་དེ་20་བསྐྲུན་གྱི་འདུག་བྱས་ཙང་བསམ་སེའུ་དང་མངལ་དེ་ཁོ་གཉིས་ཁྱད་པར་དུ་ང་ཚོ་སེམས་ནང་བསམ་སེའུ་ལབ་དུས་ཁོ་ལ་ཡང་རྣམ་ཤེས་ཡོད་པ་འདྲ་བོ་ཞིག་ཚོར་གྱི་འདུག་མངལ་ཟེར་ལབ་དུས་དམ་ཚིག་སྣོད་ཡིན་པ་འདྲ་ཅིག་ཁོ་རང་ཚོ་བསམ་སེའུ་གི་བྱེད་ལས་དེ་ཡང་ད་ལྟ་ཀླད་པའི་གི་པི་ཊུ་ཊ་རི་གི་ལན་བསྟེན་དགོས་འདུག་དེའི་གི་ཟླ་བ་ཡར་ངོ་དུས་སུ་རི་ལིས་ག་འདྲས་བྱེད་དགོས་རེད། ཚང་མ་དེ་བསྟེན་དགོས་འདུག་བྱས་ཙང་སེམས་དང་ཐད་ཀར་འབྲེལ་བ་ཆགས་འདུག་བསམ་སེའུ་དེ་རླུང་དང་འབྲེལ་བ་ཆགས་འདུག་དཔེར་ན་ཆ་བཞག་མངལ་ནད་མཁལ་ནད་བཅོས་ཤེ་ན་བསམ་སེའུ་ནད་ཞོར་ལ་བཅོས་ཟེར་ཅིག་འདུག་བྱས་ཙང་ང་ཚོའི་ཕྲུ་གུ་འཁོར་ཡ་མང་པོ་ཅིག་མཁལ་མ་དྲོད་ཉམས་པ་དང་མཁལ་མ་ལ་བརྟེན་བྱས་ཕྲུ་གུ་འཁོར་ཡ་སྨན་བཅོས་ཡག་པོ་བྱུང་སོང་ཟེར་མཁན་མང་པོ་ཡོད་རེད། ཨེམ་ཆི་ལགས་ཚོས་དེ་སྨན་བཅོས་བྱེད་སྟངས་དེ་འོག་ལ་མ་ཡོད། ཁྲག་རྩ་དེ་གཙོས་ཏེ་ད་མེ་དྲོད་དེ་བད་ཀན་ནང་གི་བད་ཀན་ཤས་ཆེ་བ་ཤ་དང་ཚ་ལ་ཚིལ་དེ་དུ་བ་འདྲ་བའི་རྨེན་བུ་ཟེར། ད་ལྟ་རྨེན་བུ་གི་རྒྱུ་ལམ་བད་ཀན་གྱི་རྟེན་དེ་གཙོ་བོ་བད་ཀན་གྱི་རྟེན་ཆགས་འདུག་བ། བད་ཀན་གྱི་རྟེན་དེ་རྨེན་བུ་གི་རྒྱུ་བ་ལ་ཞན་པ་ལ་བརྟེན་དེ་ནི་ཁྲག་ཡག་པོ་བསྐྲུན་མ་ཐུབ་བྱས་དེ་ལ་བརྟེན་ད་ལྟ་ཁྲག་རྩ་ན་དེ་བྱས་བྱས་དེ་གས་ཀྱི་ཟས་སྤྱོད་དེ་གཙོས་བྱས་ཨ་ནི་སྨིན་པར་བྱེད་པ་དེ་གལ་ཆེན་པོ་བྱས་ཨ་ནི་ཁྲག་གཙང་མ་བཟོ་ཡ་དེ་གལ་ཆེན་པོ་རེད། ངས་དཔེ་མཚོན་དེ་མར་འགྲེལ་བཤད་རྒྱག་གི་ཡིན། རྒྱབ་ལ་བི་ཌིའོ་དེ་ཅིག་བི་ཌིའོ་ཅིག་བཏང་། ལྟ་འགྲོ་ན། ད་མོ་རང་དེ་ཁྲག་ཚབས་ཀྱི་དཔེ་མཚོན་ཡིན། ཡིན་ན་ཁྲག་ཚབས་རླུང་ཚབས་ཟེར་ཡ་དེ་ང་ཚོས་ཅིག་དབྱེ་བ་ཤུགས་ཆེན་པོ་ཅིག་མེད་བསྡད་པ་ཅིག་རེད། ད་ཁྲག་དང་རླུང་དེ་དབྱེ་བ་ཤུགས་ཆེན་པོ་ཞེ་དྲག་ཅིག་འབྱེད་ཡ་ཡོད་མ་རེད། དཔེར་ན་ཆ་བཞག་ང་ཚོ་དེ་མོ་རང་ཁྲག་ཚབས་བྱས་དེ་ནས་དེ་ལོ་རྒྱུས་དེ་ཡག་པོ་ཞེ་དྲག་ཡོད་རེད། བསམ་བློ་ཡག་པོ་བཏང་དུས་ང་ཚོ་ཐོག་མ་མོ་རང་གི་ད་ལྟ་ང་ཚོས་12་ཀྱི་སྔོན་ལ་སྨིན་པའི་རྒྱུ་མེད། བསགས་པའི་རྒྱུ་མེད། འཕེལ་བའི་རྒྱུ་མེད་ཟེར་རྒྱུ། བསགས་པའི་མོ་རང་ཁྲག་དེ་མི་ཡང་ལོ་9་སླེབས་ཚར་རེད། མངལ་གྱི་ཨེ་སི་ཊོ་ཇེན་མང་པོ་ཡོད་པས་ད་ཨེ་སི་ཊོ་ཇེན་ཌོ་མི་ནེ་ཊི་ཁྲག་ཚབས། My name is Jay, and I'm 52 years old, and I have been a patient of Dr. Lobsang's since 2009. And I first came to see him because I was having challenges with my menstrual cycle. I was bleeding profusely, almost nonstop, and I had tried conventional hormonal therapy with my gynecologist. I'd tried acupuncture, I'd tried relaxation techniques, stress, and the acupuncture worked a little bit, the hormones did not. I was still bleeding pretty consistently for weeks and weeks at a time. All of my labs and tests were normal. They did an endometrial biopsy, and that was also normal. But I just could not get my menstrual cycle into a rhythm. And I went to see Dr. Lobsang the week before Thanksgiving. I started immediately Thanksgiving Day, much to the chagrin of my mother-in-law, on the Tibetan diet, meaning I could eat just about nothing she cooked for Thanksgiving dinner. But within 3 to 4 months, my cycle lightened and normalized to having a monthly cycle again like I hadn't had in a very long time, maybe since my teens or 20s. And my intention in trying to do this was my partner Ron and I really wanted to get pregnant, and I was afraid that I would never be able to get pregnant. And so once my cycle was normal, Dr. Lobsang suggested I wait for a couple of months. And so I did. I waited for another 3 or 4 months. And then at 38 years old, we tried one time, and it was on the very outside edge of my cycle. It was 2 or 3 days before I thought I was going to ovulate. And then I went on a business trip, and just from that one attempt, I was pregnant at 38, and I delivered a healthy 9-pound, 2-ounce baby girl at 42 weeks. She's been very healthy, and that went really well. After I weaned my daughter, I went back on Dr. Lobsang's diet, and my cycle was pretty stable for many, many years. About 5 years ago, I went off the diet because of some other things I was working on, and my hormonal troubles, and off the herbs, and my hormonal troubles came back, and I started having very heavy periods again. Ultimately, I went back to Dr. Lobsang. At the same time, I'd also gotten a second endometrial biopsy, and again, this is at 46. And they did find some abnormal cells. I was still bleeding at this point. I'd bled steadily for about 18 months. And I went back to Dr. Lobsang, got back on the diet, got back on the herbs, and within 4 months, my cycle had normalized again. I did ultimately decide to go through with the hysterectomy, but the pathology report post-hysterectomy said that there were not even any abnormal cells that had penetrated the muscle. It was just in the endometrial lining. And so that was considered curative. After my hysterectomy, I again was, you know, with the significant drop in hormones, I did have my entire uterus, cervix, and one of my ovaries removed, and both fallopian tubes. There was a significant drop in hormones, and Dr. Lobsang, via herbs and diet, once again helped me balance my hormones. And other than an occasional hot flash and maybe two or three night sweats the entire time, my hormones have and remain stable. To this day, I remain on the diet. And any challenges that I was having, you know, maybe some, you know, blood pressure that was looking a little high, Dr. Lobsang changed my herbs, and I have so far been able to stay off of medication. Today, my daughter is 13, and she's terrifically healthy, and I'm very grateful to Dr. Lobsang and his treatment. Without that, I would not have had my daughter. So the interventions through the diet, through the herbs, have helped something that I think was an underlying pattern for many, many years. Thank you. ད་དེ་དེ་དང་པོ་ངས་མོ་རང་སླེབས་དུས་2000་གོང་ལ་སྨན་བཅོས་བྱས། ད་གང་དེ་གའི་ད་པྲི་སི་ང་རང་དེ་ཟིན་བྲིས་རེད་བ། མཇུག་དེ་ངའི་ཡིག་དེ་མི་ངོ་ཤེས་མ་རེད། ང་རང་འདྲ་བོ་ཆོས་རེད་ཟེར་ཟེར་དེ་བྱས་ཙང་དབུ་ཅན་དེ་བྱས་མ་དེ་བྱས་ཡོད། བྱས་ཙང་དང་པོ་སླེབས་དུས་ལུས་ངལ་བ་དང་ལྕི་བ། ལུས་སྐྱེ་བ། ཟླ་མཚན་འཇམ་པ། རྒྱུ་ཆ་དང་ཤ་ར་ཆ་ད་དེ་གང་དེ་དང་དུ་བྱ་བ་ཅི་ད་ནང་། Uterine fibroids, ovarian cyst མངལ་སྐྲན་ཧྲིན་པོ། ད་ངས་ཐབས་ཆག་ཞིག་དེ་མ་ཁོང་ཚོ་དཔེ་བརྗོད་ནང་བསྒྱུར་བྱ་བ། ངས་བསྒྱུར་བྱ་མངལ་སྐྲན་ཧྲིན་པོ་ཡིན་ན་མིན་ན་ངས་ལག་པས་འཇུས་ཡོད་མེད་འདི་ནི་ང་ཚོ་ངོས་འཛིན་བྱེད་དཀའ་ལས་ཁག་པོ་ར། ཡིན་ན་ངས་ད་མོ་རང་གི་ཟླ་མཚན་དེ་རྦད་དེ་མ་ཆད་བྱས་ཟླ་མཚན་རྒྱུན་སླེབས་བྱས་དེ་རེད། ཁྲག་འཇམ་བྱས་དེ་བྱས་ཙང་ངས་ད་སླེབས་རེད། དེ་ན་མོ་རང་ད་ཕྱི་ལུགས་བརྟག་དཔྱད་ནང་fibroid cyst དེ་འདུག་ཨ་ནི་ག་རེ་ཟེར། Uterine fibroids, ovarian cyst གཉིས་ཆར་འདུག་འདུག་བྱས་བྱས་སྨན་བཏང་བྱས་ཟླ་བ་ཅིག་དེ་བྱས་དེ་ནས་མེག་ནི་སི་ཡམ་ཞིག་བཏང་ཡོད། ངས་དེ་ ཨོམ་མེ་ག་ཐི་རི་ཞིག་བསྟེན་ཡོད། གང་ཡིན་ཟེར་མོ་རང་གི་ད་ལྟ་ནས་བད་ཀན་གྱི་ཞག་རྩི་ཤས་ཆེན་པོ་དང་སྤྱིར་བཏང་གི་བད་ཀན་བསྟེན་ཤུགས་ཆེན་པོ་དང་གཟུགས་པོ་བསྟེན་ན་བྱས་ཙང་དེ་མོ་རང་ལོ་9་ལ་དེ་སྐྱེས་པ་སླེབས་ཤག་སྐྱེས་པ་སླེབས་མ་ཚད་སྐྱེས་པ་སླེབས་མ་དེ་གཟུགས་པོ་ཡང་རྒྱགས་པ་དཀར་མོ་ལམ་སང་ཆ་སྐྱེ་མང་ཆེ་རྒྱགས་པ་རེད་ཤག་མི་ཚེ་གཅིག་ནང་བྱས་ཙང་བོད་དེ་དང་ཁྲག་ཚབས་ཤས་ཆེ་བའི་དང་བསྟེན་བྱས་དེ་བྱས་ཙང་། དེའི་རྗེས་ལུས་ངལ་བ་བྱས་བད་ཀན་སྤྱིར་བཏང་གི་མང་ཆེ་བད་ཀན་གྱི་བསྟེན་ཤུགས་ཆེན་པོ་རེད་ཤག་མོ་རང་། དེའི་མཇུག་ལ་སྨན་བཏང་བྱས་ཟླ་བ་གཅིག་རྗེས་ལ་སྨན་བཅོས་བྱས་ང་ནི་ད་ཟླ་མཚན་5་ཆད་ཡ་ལས་དེ་ཡར་ཕྱིན་ན་ཟླ་མཚན་ཟུག་བྱ་ཤག་དེ་ཅང་ངས་དང་པོ་ནས་བཟུང་ད་ལི་16་དེ་རྒྱུན་རིང་པོ་བཏང་ཤག་དེ་གང་ཡིན་ཟེར་ན་ནང་གི་བད་ཀན་ཤས་ཆེ་ད་ནི་སྨན་བུ་གི་བྱེད་ལས་ཡར་བཏང་ཡ་དང་ཁྲག་ཟུངས་ཡར་བཏང་ཡ་ཁྲག་དྭངས་མ་ཡར་བཏང་ཡ་དེ་ག་གཅིག་དུས་རྒྱུན་ནས་ཡག་པོ་དེ་འོ་སེ་ཉིན་གྱི་ཁྲག་སྙོམས་ཡ་བྱས། དེ་བ་སམ་བཏང་བྱས་ཐུགས་སུ་བྱས་བྱས་ཟས་བཅུད་དེ། ཟས་བཅུད་དེ་རང་ཆགས་ཤག་ཟས་དེ་ངས་དེ་ཨ་རིར་སླེབས་བྱས་ཟས་དང་པོ་གཉིས་པ་གསུམ་པ་བཞི་པ་གསུམ་དེ་ཟས་ལྔ་ར་ཅིག་བརྩམས་ཡོད་རེད། དེ་ནས་ཟས་དང་པོ་དེ་མིག་གི་འོག་ལ་ཡོད། མཇུག་མ་ཟས་དེ་གས་ཚང་མ་དེ་ཕ་དེ་ལོན་ན་འགྲིག་ར་ལ། གལ་སྲིད་དེ་ཡིན་ན། ཨ་ནི་ཟླ་བ་གསུམ་གཅིག་ལ་དེ་མ་རང་སྨན་དང་ཕན་གྱི་ཡོད་ཀྱང་ད་ནུ་དེ་རེད། ཡང་ཆུ་ཁ་ལ་ཚ་རབས་བྱས་ཏེ་ད་ལྟ་དེ་ཆུ་ཁའི་གི་གཉན་ཁ་དེ་རེད། དེ་ཆུ་ཨ་རུ་བཅུ་པ་དང་འོ་སི་ཉི་མ་ཟླ་བ་གསུམ་བཏང་བ་རེད། དེའི་གཅིག་ལ་ཟླ་མཚན་དེ་ཡར་ཕྱིན་བཞག་ཡིན་ན་སྐྲ་ཕུད་ཡག་གི་རྟགས་ཤིག་འདུག་ཟླ་མཚན་སྐྲ་ཕུད་ཡག་རྟགས་དེ་དུས་རྒྱུན་གྱི་དེ་བམ་པ་གི་ཆ་ཤས་ཆུང་བའི་ལོ་ཧའི་པོ་ཐའི་རོ་ཌི་སིམ་ཡིན་ན་འདི་དེ་ཡོད་དོ། ཧའི་པོ་ཐའི་ད་ང་ཚོ་གི་མེ་ཏོག་གི་སྟངས་འཛིན་ཚང་མ་ཕོ་བ་བཞག་རེད། ཕྱི་ལུགས་ནང་མེ་ཏོག་གི་སྟངས་འཛིན་ཚང་མ་བམ་པ་རེད། བམ་པ་གི་ཐའི་རོ་ཌི་སི་ཊི་མུ་ལེ་ཤན་ཧོར་མོན་དེ་དང་ཕོ་ལི་ཀལ་སི་ཊི་མུ་ལེ་ཤན་ད་ལྟ་ཨོ་ཝ་རི་ཡན་ཕོ་སི་ཨོ་ཝ་རི་ཡན་ཁོ་གཉིས་སྟངས་འཛིན་བྱེད་མཁན་དེ་ད་ལྟ་དེ་མེ་ཏོག་ཚང་མ་སྟངས་འཛིན་བྱེད་མཁན་ང་ཚོ་གི་མེ་དེ་ཚང་མ་དེ་ལ་རག་ལས་རེད། མང་པོ་ཅིག་ད་ལྟ་མེ་ཏོག་གི་འདི་ད་བམ་པ་གི་བྱེད་ལས་ཞན་པ་འདི་ནི་སྤུ་གུ་མང་པོ་མང་པོ་ཡོང་གི་འདུག་མེ་ཏོག་གི་སྟངས་འཛིན་ཞན་པ་འདི་ནི་ལུས་རྒྱས་པ་འདི་ནི་ཁ་ལོ་སི་ཊོལ་དང་དེ་ག་ཚང་མ་འདི་ནས་ཡོང་དེ་དེ་ཚོ་ད་ལི་16་འདི་ངས་རྒྱུན་རིང་པོ་ཞིག་བཏང་ཤག་དང་པོ་ནས་དེ་འདི་ནི་མེ་ཏོག་སམ་བརྟག་དཔྱད་ནང་བམ་པ་གི་ཆ་དེ་དམའ་བོ་རེད་མི་འདུག་སྤྱིར་བཏང་བྱས་ན་དེ་ཕྱི་ལུགས་ཀྱི་ནད་ཐོག་རིག་པའི་སྒང་འགྱུར་ནད་ཐོག་ཀི་ལི་ནི་ཀལ་ཌའི་ནོ་སིས་ལོགས་ཀ་རེད་འདུག་དེ་མ་གཏོགས་ཕང་ཤ་ནལ་ཁོ་ཚོ་གི་ཉམས་འགྲོ་དེ་ཞེ་དྲག་ཞེ་དྲག་བརྟག་དཔྱད་ཞིག་མི་འདུག་ཡིན་ན་ངས་དང་པོ་ནས་འགོ་བཙུགས་ཡ་དེ་ད་ལི་16་གཙོ་བོ་དེ་དམིགས་ཡུལ་དེ་ནང་གི་བད་ཀན་ལ་གཙོ་བོ་གཞི་བྱས་བྱས་བཏང་ཤག་དེ་ནས་2010་ལོ་སྤྱི་ཟླ་8་པའི་ཚེས་3་ལ་ཨ་ནི་སྤུ་གུ་འཁོར་དུས་སྨན་མཚམས་བཞག་པ་རེད། དེ་ནས་སྨན་ཚང་མ་མཚམས་བཞག་ནས་ལོ་གསུམ། ད་བྱས་ཙང་མ་རང་དང་། དེ་རྗེས་ལོ་གསུམ་རྗེས་ནས་ཟས་བཅུད་དེ་གའི་ཏག་ཏག་བྱས་བསྡད་དུས་མ་རང་ད་ལྟ་སྐྱེས་པ་དེ་ཏག་ཏག་སླེབས་ཤག་ཨ་ནི་དེ་ཡིན་ནའང་ད་སྤུ་གུ་ལོ་ཟླ་བ་ལོ་གསུམ་འཁོར་བའི་རྗེས་ལ་ཡང་བསྐྱར་ཚུར་བསྟེན་ག་ཡོང་སོང་། ཡང་བསྐྱར་རང་འཇགས་རེད་དོ། ནད་ཀྱི་གཞི་དེ་རྟག་པར་ཞིག་བསྡད་འདུག་བསྡད་ཤག་ད་གང་ལྟར་སྤུ་གུ་འཁོར་ཡ་ཡག་ཤོས་དེ། སྤུ་གུ་འཁོར་ཡ་ཡག་ཤོས་དེ་ག་རེ་བྱས་ན་ཨོ་ཝ་རི་ཡན་སིསི་ཊི་མེད་པ་ཆགས་ཤག་ཡིན་ན་ཕའི་བྷྲོ་དེ་རང་འཇགས་བསྡད་ཤག་མཇུག་ལ་ཕའི་བྷྲོ་དེ་ཆེ་རུ་ཁྱོན་ཕྱིན་མི་འདུག་ད་བུད་མེད་ཀྱི་ཡག་པོ་ཤུགས་སྤེལ་ཤག་འོ་མོ་སི་མེ་ཏྲོ་སོང་དེ་སྙོམས་པོ་འདུག་ཁྲག་རྩ། ཨ་ནི་དེའི་ནང་ལ་ཨ་ནི་དེ་ག་རེ་ཟེར་རེད། ཕའི་བྷྲོ་སིསི་ཊི་དེ་རང་འཇགས་བསྡད་ཤག་མཇུག་ལ་ག་ལེ་ག་ལེ་དེ་བྱས་པ་ཟེར་ན། དེ་ངའི་སོག་པོ་གི་དགེ་ཕྲུག་ཅིག་ང་མེ་ཆུ་བར་སླེབས་ཤག་དེ་འོ་སི་ཉང་བཏང་པ་རེད། དེ་ནས་སྨན་དེ་དང་ནི་ཕན་སྐྱེད་དེ་ཅང་མེད། ད་མོ་རང་དེ་རེད། 2018་ལོ་ལ་ཕན་སྐྱེད་དེ་ཙམ་མེད་པ་ཟླ་མཚན་ཁྲག་ཐིགས་ཡང་དེ་ནས་ཡང་བསྐྱར་བརྟག་དཔྱད་བྱེད་ག་ཅིག་སླེབས་སོང་། ཨ་ནི་བུད་མེད་ཀྱི་དང་ཡང་བསྐྱར་ལོ་གསུམ་བྱས་ཏེ་བུད་མེད་ཡག་པོ་ཤུགས་ཐོན་སོང་། ཁྲག་ཐིགས་ཚང་མ་ཡག་པོ་ཆོད་སོང་། ཡིན་ནའི་བརྟག་དཔྱད་བྱེད་ག་དུས་ག་ནི་ཀོ་ལོ་ཇི་བརྟག་དཔྱད་བྱེད་ག་དུས་པི་རི་ཀེན་སར་འདུག་ཟེར་དོ། མངལ་གྱི་ཤ་སྐྱིད་ཀྱི་ནད་ཡིན་ན་ཤ་གྲིམ་ལ་བ་ཕྱིན་མངལ་གྱི་ཤ་གྲིམ་འགྲིབ་ཕྱིན་མི་འདུག་དེ་ལའི་ནིང་དེ་ཡོད་འདུག་ཟེར་དོ། དེ་འདྲའི་སྨན་བཏང་བ་རེད། ཟླ་མཚན་རྫོགས་དུས་ད་དེ་ནས་བར་2023་སླེབས་དུས་ད་མོ་རང་ལོ་50་ཟིན་དུས་ཡང་དེ་ནས་རླུང་ཚ་བའི་འགྱུར་ལྡོག་རྟགས་ཚང་མ་ཡོང་ཡ། ཧོཊ་ཕ་ལེ་ཤིང་ཡོང་ཡ། ད་ཚ་ལངས་ཡོང་ཡ། ད་སེམས་སྐྱིད་མེད་ཡ། དེ་ནས་ཁྲག་ཤེད་ཡར་ག་ལེ་ག་ལེ་འཕར་ཡ། ད་ཚང་ཀའི་ཚང་མ་ཁྲག་རྩ་དང་རླུང་ཚ་ཚང་མ་རྒྱུ་ལམ་གཅིག་གང་འགྲོ་བསྡད་འདུག་འདུག་ཟེར་ཞིག་གང་ཡིན་ན། ད་ད་རེས་དེ་ནས་མ་ད་ཅིག་སྤྱིར་བཏང་གི་མ་ཧི་སི་ཊ་རེ་ཊོ་མི་བྱས་པ་རེད། ཧི་སི་ཊ་རེ་ཊོ་མི་བྱས་ནས་ད་ངས་གཏོང་བའི་རྒྱུ་མཚན་དེ་ཅི་ཟེར་ན་ངས་ཀྱི་ད་ལྟ་བསྟན་བཅོས་བྱས་ནས་བྱས་མ་གཏོགས་ངས་ཀྱི་ཕའི་བྷྲོ་སིས་དེ་གི་དེ་འདྲས་བྱས་ཡོད་མ་རེད། ད་ལྟ་བསྟན་བཅོས་དེ་ག་རེ་ཟེར་ངས་ཀྱི་དེ་པི་རི་ཀེན་སར་དེ་ཡང་བསྐྱར་སླེབས་མ་ཡོང་བསམ་ནས་འདུག་སེ་རེད་ཤག་ལགས་སོ། དེ་རེད། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཐུགས་རྗེ་ལྕགས་པོ་རི་ཡི་རྩེ་ལ། སྨན་རྩིས་གྲྭ་ཚང་བཙུགས།